Welcome back to Deep Platform. Please subscribe. འདི་ཡིན་ཁ་ཅིག་ཏུ་འདི་འདྲ་ཞིག་རེད། གྲོགས་པོ་རྣམས་འདི་འདྲ་ཞིག་ཧེ་འདི་དག་པ། འདི་སྐད་ལ་སྲས་ཀྱི་མཛུབ་ཁྲིད་ཅིག་སྲས་ཀྱི་མཛུབ་ཁྲིད་ཅིག་འདི་སྐད་ལ་ཨང་གྲངས་ཡིན་ཁ་ཅིག་ཏུ་ད་ཨུ་ཨ་ལིན་ཟེར་མི་འདྲ་འདྲ། ཁྱེད་ཀྱི་མི་ཚེ་གང་པོ་ལ་མཉམ་པོ་རེད་དགོས་ཟེར་མི་འདྲ་འདྲ། ཅིག་一生一世ཟེར་མི་འདྲ་བྲིས་ག་ས། 一生一世ཨུ་ཨ་ལིན། ད་འདྲ་ཅིག་རེད། གྲོགས་པོ་རྣམས་མཛུབ་ཁྲིད་ཅིག་རེད་ཟེར་ཅིག་ད་རེད། གྲོགས་པོ་རྣམས་འདི་ཡིན་ཁ་ཅིག་ཏུ་ངས་སྲས་ཀྱི་མཛུབ་ཁྲིད་རེད་འགོ་བའི་ཞེས་མི་འདུག་བརྩེ་བའི་དན་རྟགས། བརྩེ་བའི་དན་རྟགས། བརྩེ་བའི་དན་རྟགས་ངོ་མ་ཅིག་རེད། གྲོགས་པོ་རྣམས། དེ་དང་རོལ་མོ་དེ་དང་འདྲ་ཡག་པོ་དྲང་མོ་རྒྱག་ཁོང་ཚོ་རྟེན་འབྲེལ་བྱས་ཏེ་ཟེར་ས་རེད་འདི། དེ་རྟེན་འབྲེལ་བྱས་ཟེར་གོ་ད་སུ་ན་རྟེན་འབྲེལ་ཆེན་པོ་རེད་གོ་སུ་ན་རྟེན་འབྲེལ། ད་ད་དེ་ ད་ཁེ་ལ་ཨ། ཝ་ས་ཟེ་མ་ཀ་ར། ད་སྐད་གྲགས་རྒྱག 装饰。 སྲས་དཀར་པོ་རེད་གི་ལེ། སྲས་དཀར་པོ་དུ་ལ་装饰རྒྱག་ཟེར་ཞེས་མི་གནང་པ་ནང་། མི་这个སྲས་དཀར་པོ་མ་ཉོ་ན་དེ་ནི་ད་这算什么真心真意嘛རེད། ལ་ཡི་གཏན་གྱི་ཟེ་མ་ཀ་ར་ད་དེ་ལ་ཨ་ཡོ་གྲོགས་པོ་རྣམ་པ་好看吗？好看ཟེར་མི་ཐང་ཅིག་ཡ། གྲོགས་པོ་རྣམ་པ་ཚང་མ་གི་好看དུ་ཐད་ཀར་ཟེར་མ་ཞིག་བརྗོད་དོ་ཡ། ཐི་དོ་སི་ཡིན་མི་གནང་པ་ནང་ཟེ་མ་ཀ་ར་ཐི་དོ་སི། ཡ། ད་རེད། 是一个手机啊，家人们，是一个手机。打开，没打开，打开，没打开。打开去。 打开一下啊，打开之后你走过来了，走过来。 ཡ་རྒྱ་མ་རྒྱ་གཉིས་ལ། ཡ་རྒྱ་མ་གཉིས་ལ་དེ་ག་ལེ་ག་ལེ་ག་ལེ། 镜头。 镜头拿了。 是吧？这样吗？ གང་ག་རང་ཅི་ཡོད་ཁ་པོ་ཉོ་ཙ་ཙ་པ་གོ་ཤེས་ཤེས་ཡོད་ཁ། ཕོ་ལོ་མོ་ལོ། 哇塞！ 17ཕོ་ལོ་མོ་ལོ་ཨོ་རོ་སི། རེད་ཨ། 是17吧？ 17ཕོ་ལོ་མོ་ལོ་ཨོ་རོ་སི་རེད། ཨོ་ཡ། ད་སང་ཉིན་ཟེར་དུ་17ནང་གྲུབ་པོ་ཅི་ཨ། ཁ་པོ་ཁ་ཡ་དེ་ཞོག་གི་དེ་ས་ཡོག་མི་འདུག་ཁྱེད་གཉིས་བསམ་གོ་འདི་ཁོ་སྤྲང་མོ་ཡོག་འདུག་མེ་ཏོག་ནི་མེ་ཏོག་ཡོད་ཅི། ཡ། 他们说猜一猜这是什么？哎，你打开一下，来来来来来，你来这里嘛，你来这里嘛，你来这里。 ད་བསྐྱར་མེད་ན་ས་ཚིག་ཤོད། བསྐྱར་མེད་ན་ཅི་ཁྲི། བསྐྱར་མེད་ན་ཅི་ཁྲི། ཁྱེད་གཉིས་སུ་打开ཤེས་ཚེ་ཁ་ཚིག་ཡ། ངས་打开ཅི་སེམས་ཐང་ཅི་ཨང་གི་དང་པོ་རྒྱུ་རེད་ལེ། རེད་རེད། ཚེ་དཔག་ཡང་ཅི་打开ཅི་སེམས་ཐང་ཅི་ཨང་གི་གཉིས་པ་རྒྱུ་རེད་ལེ། ད་དེ་རེད་དེ་རེད། 这样可以可以吧？你听不是 那么好。兄弟 number 叫康桑。 ཚེ་དཔག་ཡང་ཅི་打开ཅི་སེམས་སྐོར་པ་རེད་གི་ལེ། རེད། ཨང་གི་དང་པོ་སྦྱིན་མཁན་མོ་ན་ཁྱོད་ཀྱིས་打开ཤེས་དགོས། རེད། ཨང་གི་གཉིས་པ་སྦྱིན་མཁན་མོ་ན་ཚེ་དཔག་ཡང་ཅི་གིས་打开ཤེས་དགོས། རེད། ཡ། ད་ཁྱོད་རེད་དེ་གི་ལེ་ཡ། ཡ་གཞན་པ་ནང་ཨང་གི་རྒྱོབ། ཨང་གི་དང་པོ་རྒྱག་ན་སྐལ་བཟང་རྣམ་གྲོལ་རེད། གཉིས་པ་རྒྱག་ན་ཚེ་དཔག་ཡང་ཅི་རེད། 打开ཤེས། རེད། 没关注朋友们关注起走。 རྒྱུ་ཚོ་ཨང་གི་རྒྱོབ་ཨ། རྒྱུ་ཚོ་ཨང་གི་རྒྱོབ། དེ་དང་པོ་རྒྱག་སོང་ན་ཡང་ང་གཉིས་དེ་ག་དེ་དང་ཡག་སོང་ལོ་ལ་མ་关注བཟོ་མེད་མཁན་དང་关注起走呢。 ཡ་ཨང་གི་དང་པོ་རྒྱག་ན་སྐལ་བཟང་རྣམ་གྲོལ་打开ཤེས་དགོས། གཉིས་པ་རྒྱག་ན་ཚེ་དཔག་ཡང་ཅི་གིས་打开ཤེས་དགོས་རེད། ད་རྒྱོབ། གཉིས་པ་མང་གི་ལེ་དེ་ད། གཉིས་པ་མང་ གི་གཉིས་པ་གཉིས་པ་མང་གི་གཉིས་པ་མང་གི་གཉིས་པ་མང་གི། ད་ཅི་ནས་ལ་མ་ཨ་ན་ཚེ་རྒྱུ 打开起ཡ། 打开一下这里。 ཉི་མ་ལ་ནོ་ནི་ཛི་ཕ་སང་ཟེ་མ་ཀ་ར། ཨ་ཡོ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 ། ཡ་是什么东西？ ངོ་མ་ཅི་ཅིག་ཟེ་མ་ཀ་ར་ཅར་མེད་ད་ཅི། ཨ་ཁ་ཁ། ཨ་ཁ་ཨ་ནོ་མ་ཐུང་དེ་ནི། ཟི་ད་ལུ་ཟི་ཁ་ཇེ། སི་གི་མཛད་རྒྱ། སི་གི་མཛད་རྒྱ། ཡོ་གི་རྒྱ་ཁ་རྒྱ། ཨ་ཡོ། ཨོ་ཡ། 哎，你们觉得这个里面是什么？ ད་ཡ་གཞན་མི་ནོར་གྱི་དྲི་ངས་ངོ་མ་ཟེར་ཤེས་ས་མ་དེ། 呀，家人们说一下，这个是我品牌啊，但是这个品牌是我这个包装是我自己的定制的，但是里面东西是，它今天所有礼物里面这个是最贵的人。 真的吗？ 这个所有礼物， 对吧？ 所有的礼物里面这个是最贵的。 ངས་ཚུར་རྒྱ། 呀，你们觉得是什么？ ངས་དེ་ངོ་ཆེ་最贵的就是这个嘛，这对你对是对你的对过来。对，我觉得最贵的就是这个，我家里面的，谁嘛干了？ 这个贵是贵，但是这个最贵。 比这个贵？ 对， 真的吗？ 真的贵。 谁嘛干了？他这找找这些的。 你觉得这个不贵吗？这个也差不多贵哦。 这个的天柱子几次贵？这个2G子几 ？2G，啊，二块这个。 2G可。 二块这个。 这个是最贵的。 这要是几的？ 这要是。 这要 是。公司说的对。 二块，人家天柱子的嘛，人家。 是。 啊。 呀，是什么？你们说，这个是最贵的。今天。 戒指。 飞机是。啊。好了。可长时间嘛， 飞机钥匙。飞机钥匙是。 飞机钥匙，打开啊！打开了啊，家人们。 哎呀。 一、二、 二、 三。 三。 哇塞！ 哇塞！ 家人们， 哎， 啊，这个不是最顶配的啊，这个不是最顶配的，但是呢，我自己的心意到在这里了，真的，我已经尽力了，这不能吧？ 啊。 哇塞！ 哇塞！ 哇塞！我们当然当然， 是吧？谢谢大家关注，非常感谢大家的支持啊！ ཚེ་དཔག་ཡང་ཅི་ད་མོ་རི་འདྲ་ཞིག་ཚང་ཡག་ཁ་ཅིག་དང་ཡིན་ཁ་ཅིག་དང་། ད་ངེད་གཉིས་ཀ་ཡིན་ད་ཅི་དང་འཛམ་གླིང་དྲ་རྒྱ་འདི་ནང་ནས་ད་གི་མོ་ལ་དགའ་དང་མོ་ལ་དང་ང་མོ་ལ་སྤྲོ་དེ་མང་པོ་ཞིག་སྐྱེས་ནས་ད་གི་ལོ་དང་ཟླ་བ་ཞག་དང་ཉི་མ་ཞིག་ད་འགྲོ་ཚར་ནི་རེད་གྲོགས་པོ་རྣམ་པ། དེ་ནས་ཚེ་དཔག་འདི་ཁྱོད་ཡིན་ཁ་ཅིག་ཏུ་སོ་དེ་ང་སྐལ་བཟང་མང་པོ་ཟེར་གྱི་ནི་དེ་འདྲ་ཞིག་ད་ག་ལ་གང་ཚང་ཅིག་ཨུ་ནི་ལོང་སྐོར་སང་གི་ནང་ནས་ཧ་ལང་ཧ་ལང་ཅིག་ཤི་སོ་ཡང་སང་སང་འདྲ་ཞིག་ཡང་། ཨ་ནི་ང་འདྲ་ཡིན་ཁ་ཅིག་ཏུ་གི་ད་ཅི་ཟེར་གི་ཕོ་ལོ་སང་ཅིག་ལ་སླེབས་ཚར་གི་དེ་ནས་ཉི་མ་ང་ཁྱོད་ཡིན་ཁ་ཅིག་ཏུ་གི་ད་ཅི་ཟེར་གི་ཅིག་ཡིད་འཁོར་བ་སྐྱིད་པོ་ཅིག་ཏུ་ཡིད་འཁོར་བ་སྤྲོ་མོ་རེད་ཨ་ཆག་གི་རེ་བ་ཡོད་ཟེར་རེད། དེ་ཡིན་ན་ཡང་ལན་འགྲུབ་མ་བྱུང་ནས་ད་ད་ལ་མ་ཐུག་གི་ལྷག་སོང་། ད་ཚང་གི་ཁ་ཅིག་ཏུ་ད་ལྟ་གི་ཕོ་ལོ་སང་ཅིག་གི་ལས་དེ་དང་ལ། དེ་ནས་ད་ཡིན་ཁ་ཅིག་ཏུ་རང་གི་མི་ཚེ་གི་སྐྱེལ་ཡ་འདི་རུ་མི་ཚེ་གི་འགྲོ་ཡ་འདི་རུ་ཅིག་དེ་ཡོད་དགོས་གི་བསམ་པ་དང་ཡོད་དགོས་པ་ཙམ་གྱིས་མ་ཟད་དུ་ཁྱོད་ཚེ་དཔག་དབྱངས་ཅན་གི་མི་ཡི་སྐད་ཁྱོད་ཀྱི་ཤི་གི་ལུས་ཀྱི་རྣམ་པ་མཛེས་སྡུག་ལང་ཚོ་ག་ས་གང་གི་ཐད་ནས་ཁ་ཅིག་ཏུ་ངའི་བློ་ལ་འགྲོ་བ་དང་ཡིད་ལ་བབ་པ་དེ་འདྲ་ཅིག་ཡིན་འདུག་གི་ན། དེ་ནས་ད་དེ་རིང་ཁྱོད་ཅི་ཟེར་གི་རེད་གོ། གཞན་མི་བརྒྱ་ཕྲག་དུ་མ་སྟོང་ཕྲག་དུ་མ་གི་སྔོན་སོ་ནས་ད་འུ་གཉིས་ཀ་མི་ཚེ་གང་གི་སྐྱེལ་ཡ་འདི་རུ་རེད་བསམ་གི་དང་མང་གི་དོག་ལ། དེ་ནས་བསམ་བློ་ཅིག་དང་ལན་ཅིག་བརྒྱབ་ནས་དེ་ང་ལན་ཅིག་རྒྱག་རོགས་དགོས་རེད་ཨ། རེད། རེད། ཡ་ད་ཡིན་མིན་མ་ཟེར་གི། པ་པ། མོ་ངོ་མ་སེམས་ནང་ངའི་མ་མོ་ལ་ཆ་ཡོད་ཚུལ་རྒྱུས་ཡོད་ལེ་རེད་ལ་ཡ། རེད་རེད། དེ་ནི་ཁ་ཅིག་ཏུ་སེམས་མོ་སེམས་ཧ་ལམ་ཅི་འདྲ་ངས་ཤེས་འདུག་རེད་ལ་ཡ། རེད་རེད། རེད་རེད་རེད། ལ་ངས་ངོ་མ་ཟེར་ན་ང་སེམས་དགའ་གི་ཡོད་སེམས་སྤྲོ་གི་ཡོད། ད་མང་པོ་མི་ཤེས་ངའི་ཁ་བཏགས་འདི་དང་མེ་ཏོག་འདི་གཉིས་མོ་ལ་སྤྲད་རེད་ལ་ཡ། རེད་རེད་རེད། ཁ་བཏགས་འདི་དང་མོ་ཅི་ཟེར་མ་གཏོགས་ན་ཆོག་རེད་ལ་ཡ། རེད་རེད་རེད། ཁ་བཏགས་དང་མེ་ཏོག་གཉིས་ཀ་བླངས་སོང་ན། རེད་རེད་རེད། མོ་ང་གཉིས་ད་མ་འོངས་པ་རེད་ཅིག་རྟགས་འདྲ་བོ་ཡང་རེད་ལ་ཡ། རེད་རེད། ད་ལྟ་ཙམ་ང་གཉིས་མང་པོ་མི་ཤེས་རེད་ལ་ཡ། རེད། ཨ་རེད། ཡ། མོ་རུ་གི་དང་ལེན་བྱེད་དུས་ཀྱི་རྟགས་འདྲ་མོ་དང་ལེན་བྱེད་རྟགས་འདྲ་ཁ་བཏགས་དང་མེ་ཏོག་གཉིས་བླངས་སོང་ན་ད་ད་ཡིན་ད་མོ་ཟེར་གི་ན་ནི་ང་ཡང་ཁ་ནས་གྲོང་མ་དེ་ད་དཀའ་མོ་གྲོང་ཡོད་ཟེར་གི་ད་གི་ནང་མོ་ཉི་ཟེར་རེད་ལ་ཡ། རེད་རེད། ཡ། 在一起。 ཁ་བཏགས། 在一起。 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 在一起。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  ཡ་ཁ་བཏགས་ལོངས། 在一起。 在一起。 와། 7000多个人ཡ། རེད། ཡ་ཚེ་དཔག་གི། 在一起。 在一起。 རེད་ཁྱོད་སྐད་ཆ་སྐྱེལ་མི་དགོས་རེད་ལ་ཡ། ད་ངས་དེ་ཕན་ཅི་ཟེར་གི་རེད་ལ། རེད་རེད། ཡ། 在一起。 ཡ། ཡིན་གོ། 在一起。 ཡ་ལག་པ་དེ་འདྲ་ཟེར་དྲག་ད་ང་། ཡ། 在一起。 ཨོ། ཚང་མ་པ་ཇོ། ད་ཡིན་དེ་རེད་གྲོགས་པོ་རྣམ་པ། ད་གཞན་མི་དང་ཚང་མ་པ་ཇེ་ཅིག་གི་རེད། ཡ་དེ་ད་ཁྱེད་གཉིས་དེ་ནས་ཤེས་ཤེས་ཚུར་ལོང་གཞན་མི་དང་པ་ཇེ་གི་རེད། ད། ཨོ་ལེ། ད་སུ་སུ་ཁྱོད། ཁ་པར་རེད་འདུག་མ་རེད། ཨ་རེད། ཡ། ཡ། ད་འདི་ཅི་འདུག་འདི་ཅི་གང་རྒྱབ་ཚད་ནི་རེད་ད། ཡ་ངས་བལྟས་བལྟས་མ་བལྟས་སོང་། ཨོ་ལེ་བལྟས་སོང་། ད་དེ་ག་ཚོད་ནང་ལོག་རྒྱག་གི་མ་འདུག་ཨོ་ལེ། ཨོ། Thanks for watching.